༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ཞུ་མཁན་གྱི་སྨན་ཁང་གི་སྨན་པས་ཞབས་པུས་སྨན་བཅོས་ཞུ་རྒྱུའི་གོ་སྐབས་བྱུང་བར་ལེགས་སོ་གནང་བ་དང་སྦྲགས། གང་ཉིད་མགྱོགས་མྱུར་ཞབས་གོང་བསྐྱོན་ཐུབ་པའི་སྔོན་དཔག་གནང་གི་ཡོད་པ་གསུངས་བྱུང་། རྒྱ་ནག་གཞུང་གིས་ཀིརྟི་དགོན་པ་གཉིས་ཀྱི་གྲྭ་ཕྲུག་ཚོ་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭར་གཏོང་གི་ཡོད་པ་གནས་ཚུལ་ཐོན་འདུག། བོད་དོན་དང་བླངས་ཞུ་གཏུག་གི་ལས་འགུལ་ནང་དུ་གཞོན་སྐྱེས་ཇེ་མང་དུ་འགྲོ་བཞིན་པ་ནི་སེམས་ཤུགས་འཕར་གཞི་ཞིག་ཡིན་པ་དང་། ཟབ་སྦྱོང་དང་ཚོགས་འདུ་ཁག་གིས་ཕན་ཐོགས་འབྱུང་གི་ཡོད་པའི་སྐོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གཉིས་པའི་ཐོག་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་5པའི་ཚེས་29དང་། ཕྱི་ལོ་2024ཕྱི་ཟླ་7པའི་ཚེས་4གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་འཕྲོད་བཞེས་ལེགས་གྲུབ་བྱུང་སྟེ། བཞུགས་གནས་གསོལ་མགྲོན་ཁང་དུ་སྐུ་བཞུགས་མཛད་བཞིན་ཡོད་ཅིང་། ཞབས་པུས་གཤག་བཅོས་ཀྱི་ཞབས་ཞུ་སྒྲུབ་མཁན་HSSཞེས་པའི་འཛམ་གླིང་ནང་གི་ཞབས་པུས་གཤག་བཅོས་སྨན་ཁང་རྩེ་ཕུད་དེ་ཡི་སྨན་པ་ཌེ་ཝིད་མེ་མན་ལགས་ཀྱིས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཡི་འཕྲོད་བཞེས་ཀྱི་ཞབས་ཞུ་བསྒྲུབ་རྒྱུ་བྱུང་བར་ཆེ་མཐོང་ཧ་ཅང་ཆེན་པོར་ངོས་འཛིན་ཞུ་གི་ཡོད་པ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གང་ཉིད་ལ་དད་གུས་དང་རྒྱབ་སྐྱོར་ཞུ་མཁན་མི་མང་ཡོངས་ཀྱིས། སྨན་ཁང་དེར་ཡིད་ཆེས་གནང་བར་ཆེ་མཐོང་དུ་ངོས་འཛིན་ཞུ་གི་ཡོད་པ་གསུངས་འདུག། ཁོང་གིས་ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་ཀྱི་གནས་བབ་ཡར་རྒྱས་སོང་སྟེ། མགྱོགས་མྱུར་ཞབས་གོམ་བསྐྱོན་ཐུབ་པའི་སྔོན་དཔག་ཞུ་གི་ཡོད་ཅེས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་དང་ནོར་བདེ་ལགས་ད་ཆ་ནིའུ་ཡོག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་དང་འབྲེལ་གསར་འགོད་ཆེད་བཅར་ཡོད་པ་རེད། ད་རེས་ཟླ་བ་7པའི་ཚེས་3རེས་གཟའ་ལྷག་པའི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ཡུལ་གྱི་གསོལ་མགྲོན་ཁང་གི་ནང་ལོགས་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཨ་ནི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། དེ་བཞིན་ཡང་བོད་ལུགས་ཀྱི་སྐུ་བཅར་སྨན་པ་རྟ་མགྲིན་ལགས་གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་དང་འབྲེལ་བའི་ཐོག་ནས་ཨ་ནི་ངོ་སྤྲོད་ཁག་ཅིག་གནང་སོང་ལ། ཐོག་མར་ཡང་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་ནས་ངོ་སྤྲོད་གནང་ཡ་ལ། ཨ་ནི་ད་རེས་ད་རྒྱལ་བ་རིན་པོ་ཆེ་ད་ཞབས་པུས་ལ་ཨ་ནི་གཤག་བཅོས་གྲུབ་པའི་རྗེས་ཀྱི་ད་ཉིན་ལྔ་པའི་སྐབས་དེ་ཡིན་པ་ཡིན་ན། ཡང་ལུས་རྩལ་གྱི་སྨན་པ་དང་དམིགས་བསལ་སྨན་པ་ཚོས་ད་ཐུགས་ཞིབ་གནང་བ་བརྒྱུད་བྱས་བྱས་རྒྱལ་བ་རིན་པོ་ཆེ་གི་ད་སྐུ་གཟུགས་ཀྱི་འཕྲོད་བཞེས་དེ་གས་ཨ་ནི་དྲག་སྐྱེད་མྱུར་པོ་ཅིག་ཡོད་པ་དང་། ཨ་ནི་ཡང་སྙུང་ཟུག་ཡིན་ནའི་ཉུང་ཉུང་ཅིག་ཆགས་ཀྱི་ཡོད་པ། དེ་བཞིན་ཉི་མ་ཁ་ཤས་ཀྱི་རྗེས་ལ་ད་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ནི་བཞུགས་གནས་དེ་ད་སྤོས་གནང་ཡ་དང་། ནི་དེ་གས་ཀྱི་ཐོག་ནས་ཡང་དམིགས་བསལ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ནི་སྐུའི་འཕྲོད་བཞེས་དེ་གས་ཡག་པོ་ཞེ་པོ་ཅིག་ཡོད་དུས་ཀ་ནས་ནི་ཚང་མ་ལོ་སྐུ་ལྷོད་ལྷོད་གནང་ཆོག་གི་ཟེར་བྱས་ངོ་སྤྲོད་གནང་སོང་ལ། ད་ག་ནང་བཞིན་ཡང་བོད་ལུགས་ཀྱི་ད་སྐུ་བཅར་སྨན་པ་རྟ་མགྲིན་ལགས་ནས་ངོ་སྤྲོད་གནང་ཡ་ཆ་བཞག་པ་ཡིན་ནའི་ལས། རྒྱལ་བ་རིན་པོ་ཆེ་གི་ཞབས་པུས་ཀྱི་ད་སྨན་བཅོས་དེ་གས་ཡག་པོ་ཅིག་ལེགས་གྲུབ་བྱུང་གནང་པ་དང་། དེ་གས་ཀྱི་ཐོག་ནས་ད་ཕྱག་རྩ་དང་དེ་གས་གཟིགས་གནང་དུས་ཡིན་ནའི་ལས་ཡར་ངོའི་ཟླ་བཞིན་ནི་ཡར་རྒྱས་ཅིག་འཕེལ་གྱི་ཡོད་པ་དང་། ཕྱག་རྩའི་ནང་ལོགས་ཡིན་ནའི་ཚང་མ་ཅིག་གི་སྙོམས་པོ་ཡོད་པ། དེ་ཡིན་དུས་ཀ་ནས་ཚང་མ་ཨ་ནི་སྐུ་ལྷོད་ལྷོད་བྱས་བྱས་བཞུགས་རོགས་གནང་ཟེར་བྱས་ཨ་ནི་ངོ་སྤྲོད་གནང་སོང་། བྱས་ཙང་དེའི་ཞིབ་ཕྲའི་ཨ་ནི་གནས་ཚུལ་དེ་གས་ཨ་ནི་ད་ལྟ་གཤམ་ལ་དེ་ངོ་སྤྲོད་ཞུ་གི་ཡིན། ཨོ། གསན་མཁན་རྣམ་པ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞིག་ད་ད་རེས་ང་དེ་གོང་ས་མཆོག་གི་ཨ་ནི་སྐུའི་གནས་སྟངས་སྐོར་ལ་ཡ་ཨ་ནི་ཚིག་ཁ་ཤས་ཞུ་གི་ཡིན། ད་རེས་རྒྱལ་བ་རིན་པོ་ཆེ་གཤག་བཅོས་གནང་ནས་ཉི་མ་ལྔ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་ཉི་མ་ལྔ་པ་དེའི་སྒང་ལ་ཡ་ད་རེས་ཨ་ནི་སྨན་པ་དང་ལུས་རྩལ་གྱི་སྨན་པ་རྣམ་པ་གཉིས་ཆར་ལ་ད་གཤག་བཅོས་གནང་མཁན་སྨན་པ་དང་དེ་ཚོ་གཉིས་ཆར་ལ་གི་ཨ་ནི་ད་རེས་དེ་ཨ་ནི་ཞིབ་འཇུག་གནང་དུས་ག་ནས་ཧ་ལས་པ་ཡར་རྒྱས་ཆེན་པོ་ཕྱིན་ཤག་ཕྱིན་པ་མ་ཟད་སྤྱིར་བཏང་གི་ནད་པ་དེ་འདྲའི་དྲག་སྐྱེད་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་ཡ་གི་མགྱོགས་ལོས་ར་དེ་ཨ་ནི་གོང་ས་མཆོག་ཞེ་དྲག་མགྱོགས་པ་འདུག་འོ་དེ་འདྲ་ཅིག་གསུང་གི་འདུག་དེ་བྱེད་དུས་ག་ནས་ཨ་ནི་ད་ལྟ་གཙོ་བོ་ད་མི་ཚང་མ་སེམས་འཚབ་བྱེད་ས་གཅིག་དེ་ཨ་ནི་སྙུང་ཟུག་ཆེ་ཆུང་ག་འདྲ་ཡོད་མེད་དེ་སེམས་འཚབ་བྱེད་དགོས། སྙུང་ཟུག་དེ་ཨ་ནི་ཧ་ལས་པ་ཉུང་ཉུང་ཆགས་བསྡད་ཤག་ཨ་ནི་ཞབས་གོང་ཡང་སྐྱོན་ཐུབ་ཀྱི་འདུག་དེ་འདྲ་བྱེད་དུས་ག་ནས་ཨ་ནི་གང་ཅིའི་ཐོག་ནས་ཨ་ནི་ཡར་རྒྱས་དེ་འགྲོ་བཞིན་པ་རེད་ཤག་ཉིན་རེ་ཉིན་རེ་ཡར་རྒྱས་འཕེལ་གྱི་འདུག་དེ་ནས་ད་ད་ནི་ང་ཚོའི་འཆར་གཞིའི་ཐོག་ནས་ཨ་ནི་ཉིན་ཤས་གཞུག་གུ་རྒྱལ་བ་རིན་པོ་ཆེ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནས་ཨ་ནི་ས་ཁུལ་གཞན་པ་ཅིག་ལ་ཕར་གུ་ཡངས་ང་ཅིག་དང་ཨ་ནི་ཅིག་རླུང་གཙང་ང་ཨ་ནི་ཡུལ་ལྗོངས་ཡག་པོ་ཡོད་ས་ཅིག་ལ་ཡ་སྐུ་ངལ་གསོ་ཡག་དེ་འདྲ་ཞུ་ཡག་དེ་འདྲའི་འཆར་གཞི་ཅིག་བཏིང་ཡག་ཡིན། ད་བོད་ཕྱི་ནང་གཉིས་ཆར་ནང་ལ་ད་ བོད་མི་ཡོངས་རྫོགས་ཀྱིས་ད་ཅིག་སེམས་འཚབ་ཞེ་པོ་ཅིག་གནང་སྟེ་བཞུགས་ཡོད་རེད། ད་ལྟའི་ཆ་ནས་འདི་རྩ་བ་ཉིད་ནས་ཨ་ནི་དེ་འདྲའི་ཐུགས་ཁྲལ་གནང་དགོས་མི་འདུག་ཞུ་བ་ཡིན། ཐུགས་ལྷོད་ལྷོད་བྱས་བཞུགས་འཇགས་ཡོང་གནང་ཞུ་བ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་སོ་སོ་བཞུགས་ཡུལ་དང་མཐུན་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལྟ་གོང་དུ་སྐུ་ཞབས་སྨན་པ་ཚེ་རིང་རྡོ་རྗེ་ལགས་གསུངས་པ་ནང་བཞིན་བྱས་རྗེས་ད་ལྟ་བོད་ལུགས་ཀྱི་ཐོག་ནས་ཨ་ནི་ད་ལྟ་སྐུའི་འཕྲོད་བཞེས་ཀྱི་ཐོག་ལ་ཞིག་ཞུས་པ་ཡིན་ན། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་སྐུའི་ཞབས་པུས་ཀྱི་ཨ་ནི་སྨན་བཅོས་དེ་ག་དེ་ཧ་ལས་པའི་གི་ཨ་ནི་ལམ་ལྷོང་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། དེ་མ་ཟད་ཨ་ནི་ང་ཚོ་བོད་ལུགས་ཐོག་ནས་ཨ་ནི་རྩྭ་དང་ཆུའི་ཐོག་ནས་ཨ་ནི་སྐུ་བཅར་ཞུས་བྱས་ཨ་ནི་བརྟག་དཔྱད་ཞུ་དུས་ཙམ་པ་ཨ་ནི་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་། ཨ་ནི་དེའི་སྒང་ལ་ཡ་ཞབས་པུས་ཀྱི་ད་དྭངས་སྐྱེད་དེ་ཡར་ངོའི་ཟླ་བཞིན་ཨ་ནི་ཡ་བཟང་རུ་བཟང་རུ་ཕེབས་བྱས་ཨ་ནི་དགོངས་པ་སྐྱོན་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་དཔེ་ཡག་པོ་བྱུང་སོང་། ཨ་ནི་ཕྱག་འཚལ་ནང་ལོགས་ལ་ཨ་ནི་ཡང་ང་ཚོ་གི་ད་སྤྱིར་བཏང་ནི་ནད་མེད་ཟེར་ཡས་ཅིག་ཡོད་རེད། རྩ་ཡི་རྒྱུན་དང་དེ་ཚོ་ཨ་ནི་འཕར་ཤེད་དང་འཕར་སྟངས་དང་ཨ་ནི་ཆེ་ཆུང་དང་དྲག་ཐལ་ཟེར་ཚོ་དཔེ་སྙོམས་པོ་བྱས་བྱས་དཔེ་ཡག་པོ་འདུག་ཨ་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཐུགས་ཁྲལ་རྩ་བ་ནས་གནང་དགོས་ཡ་དེ་འདྲས་ཡོད་མ་རེད། མི་འདུག་ཨ་ནི་སྐུ་ཁམས་དཔེ་མི་སྲིད་ཡག་པོ་བཟང་པོ། ཨ་ནི་ཚང་མ་ལ་ཡང་བློ་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཕྱི་ལོ་2024ལོའི་ཕྱི་ཟླ་7པའི་ནང་བོད་ནང་གི་རྔ་པ་ཀིརྟི་དགོན་པའི་ཨ་ལགས་གུ་རུ་ཚང་གིས་རྔ་པའི་རྨེ་རུ་མའི་ས་ཐོག་ནས་དུས་འཁོར་དབང་ཆེན་བསྐུར་རྒྱུར་གྲ་སྒྲིག་དང་། རྒྱ་ནག་གཞུང་གི་ངོས་ནས་ཆོག་མཆན་ཚང་མ་སྤྲད་དེ། དགོན་པ་དང་ཡུལ་མིའི་ངོས་ནས་གྲ་སྒྲིག་ཆ་ཚང་ཚར་ནས་དུས་དབང་བསྐུར་རྒྱུར་སླེབས་ལ་ཉེ་བའི་སྐབས། སྔོན་འགྲོའི་སྒྲུབ་བཞག་ཁག་གྲུབ་ནས་དབང་ཆེན་དངོས་སུ་འགོ་འཛུགས་གནང་གྲབས་ཡོད་པའི་སྐབས་སུ། རྒྱ་ནག་གཞུང་གི་ངོས་ནས་དུས་ཚོད་རན་པོ་མེད་སྐོར་བརྗོད་ནས་བཀག་འགོག་བྱས་ཡོད་པ་མ་ཟད། དགོན་གྲོང་མི་མང་གིས་འདིའི་སྐོར་གླེང་སློང་མི་ཆོག་པ་སོགས་ཀྱི་དམ་དྲག་བྱེད་བཞིན་ཡོད་པ། མིང་འབོད་གནང་འདོད་མེད་པའི་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་བརྗོད་བྱུང་ལ། དུས་འཁོར་དབང་ཆེན་དེ་རྨེ་རུ་མ་ཡུལ་ཚོས་ཞུས་ཡོད་སྟབས། ས་གནས་དགོན་གྲོང་གཉིས་ནས་རྒྱ་ནག་གཞུང་ལ་དུས་འཁོར་དབང་ཆེན་བསྐུར་ཆོག་པའི་ཡར་ཞུ་རིམ་པར་བྱས་ནས། རྒྱ་ནག་གཞུང་ངོས་ནས་ཕྱི་ཟླ་4པ་5པའི་ནང་ཆོག་མཆན་སྤྲད་པ་ཞིག་ཆགས་ཡོད་ཀྱང་། ཕྱི་ཟླ་7པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་འཁེལ་གྱི་ཡོད་པས་བཀག་འགོག་བྱས་པ་ཞིག་ཆགས་ཡོད་པར་ངོས་འཛིན་གནང་གི་འདུག་ལ། དེ་བཞིན་ཕྱི་ཟླ་8པའི་ནང་མུ་མཐུད་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་འཁྲུངས་སྐར་འཁེལ་གྱི་ཡོད་སྟབས། དོགས་ཟོན་གྱིས་ཚོགས་མ་བཅུག་པར་ངོས་འཛིན་བྱེད་ཀྱི་ཡོད་པ་བརྗོད་བྱུང་། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ཟླ་7པའི་ཚེས་3ནས་5བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་འཚོགས་བཞིན་ཡོད་ཅིང་། བོད་དོན་དང་བླངས་ཞུ་གཏུག་གི་ལས་འགུལ་ནང་དུ་གཞོན་སྐྱེས་ཇེ་མང་དུ་འགྲོ་བཞིན་པ་ནི་སེམས་ཤུགས་འཕར་གཞི་ཞིག་དང་། ཟབ་སྦྱོང་དང་ཚོགས་འདུ་ཁག་གིས་ཕན་ཐོགས་འབྱུང་གི་ཡོད་པའི་སྐོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་དུ་ཕེབས་ཡོད་པའི་ཚོགས་འདུ་དེའི་ཐོག་ལ་འགྲེལ་བརྗོད་གནང་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་གཉིས་པ་དེ་བཞིན། སྤྱི་ཟླ་7པ་གི་ཚེས་པ་3གི་ཉི་མ་དངོས་སུ་དབུ་འཛུགས་གནང་སོང་ལ། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དབུ་འབྱེད་ཀྱི་གཏམ་བཤད་གནང་སྐབས། ཁོང་གིས་གཞོན་སྐྱེས་ཚོ་གི་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་དང་བླངས་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་དེ་ཧ་ཅང་སེམས་ཤུགས་འཕེལ་གཞི་ཟིག་ཆགས་ཡོད་པས། གཞོན་སྐྱེས་ཚོ་གི་ཚོགས་ཆེན་གྱི་ཕན་ཐོགས་ཆེན་པོ་འབྱུང་གི་ཡོད་པ་གི་སྐོར་ལམ་སྟོན་གནང་གི་འདུག། ཨ་ནི་ས་ཁུལ་མང་པོ་ཅིག་ལ་དཔེར་ན་ཨ་རི་འདྲ་བོ་ཕྱིན་པ་ཡིན་ན་ད་ལོ་ཨ་ནི་ལོ་བི་ཌེ་ལ་མི་200ལྷག་ཞིག་སླེབས་ཟེར་གི་འདུག་དེ་ཚོ་ད་རེ་ཀོཌ་རེད། ད་དེ་ཕལ་ཆེར་ལོ་རྒྱུས་ནང་ལ་ང་ཚོ་མང་ཤོས་རེད། March་11དང་12ལ་ཕ་གི་ཝ་ཤིང་ཊོན་ཌི་སི་ལ། དེ་བྱེད་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ནས་གཞོན་སྐྱེས་70 80ཅིག་སླེབས་སོང་ཟེར་གི་འདུག་དེ་སླེབས་དུས་ཙམ་པ་ད་དེ་ཚོ་མཐོང་ཡོང་དུས། གོ་ཡོང་དུས་ཙམ་པ་ང་ཚོ་སེམས་ཤུགས་འཕར་ཡོང་གི་འདུག་བ། ད་ང་ཚོ་རྒན་པ་ཚོས་ཀྱི་ཅིག་དཀའ་ལས་འདྲ་ཞིག་བརྒྱབ་པ་ཡིན་ནའི་མ་འོངས་པ་རྒྱུན་འཛིན་མཁན་ཅིག་མ་འོངས་པ་འགན་འཁྱེར་མཁན་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་ཨ་ནི་ཁ་སང་ཁེ་ན་ཌ་ལ་ལོ་བི་ཌེ་ཚུགས་པ་རེད། ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཡང་གོ་སྒྲིག་གི་འོག་ནས་ཊོ་རོན་ཊོ་ལ་ཡ་ད་ལྟ་ས་གནས་ཀྱི་ད་ལྟ་ཁོང་ཚོ་ཁེ་ན་ཌ་ཁ་ཤས་བསྡད་འདུག་བ། ཁོང་ཚོས་དེ་རྗེས་ས་གནས་རང་ལ་ཡ་ཨ་ནི་གཞོན་སྐྱེས་ཚོ་མཉམ་དུ་ལོ་བི་བྱེད་སྟངས་དང་དེ་ཚོ་ཁོང་ཚོ་ཟབ་སྦྱོང་ཚོགས་པའི་རྗེས་ལ་ཡ་ཨ་ནི་ཨོ་ཊ་ཝ་འགྲོ་དུས་ཙམ་པ་སྐད་ཆ་བཤད་སྟངས་དེ་ལ་ཞེ་དྲག་ཁྱད་པར་འདུག་ཟེར་ནས་ཅིག་མི་དོ་སྣང་བྱེད་མཁན་ཅིག་ང་ལ་འདུག་ལབ་སོང་། དེ་ཡིན་དུས་ཙམ་པ་ང་ཚོ་ཚོགས་འདུ་ཚོགས་ཡ་དང་དེ་ཚོ་ཕན་ཐོགས་ཡོད་པ་ད་ཏན་ཏན་རེད། ན་ནིང་ལོ་ཆ་བཞག་པ་ཡིན་ན་ད་ལྟ་ཚོགས་ཆེན་འདི་ཚོགས་བྱས་བྱས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བྱས་དེ་གི་ལས་འགུལ་ཅིག་ད་ག་ལ་གང་འཚམ་བཙུགས་ཡོད་རེད། རྒྱལ་སྤྱིའི་ནང་ལ་ད་ལས་འགུལ་བཙུགས་པ་དེའི་སྒང་ལ་ད་ལས་འགུལ་འདི་ཡག་པོ་ཡོང་ཐུབ་པས། ཕུན་སུམ་ཚོགས་པ་ཡོང་ཐུབ་པས། གནད་ལ་འཁེལ་བ་ཞིག་ཡོང་ཐུབ་པའི་དོན་དག་ལ་ཟབ་ཁྲིད་བྱས། ད་ཟབ་ཁྲིད་ནང་ལོགས་ལ་ཁག་ཁ་ཤས་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་དུས་རབས་འདི་དེ་སྤྱི་ཚོགས་དྲ་རྒྱ་གི་དུས་རབས་ཅིག་སྒང་ལ་ཆགས་ཡོད་དུས་ཙམ་པ་ལ་སྤྱི་ཚོགས་དྲ་རྒྱ་གི་བརྒྱུད་ལམ་དེ་བེད་སྤྱོད་བཏང་བའི་ཐོག་ནས་ང་ཚོའི་གི་ཞུ་གཏུག་ལས་རིམ་དེ་ག་འདྲ་བྱེད་ཐུབ་ཀྱི་འདུག་དེ་འདྲའི་ཟབ་ཁྲིད་བྱས་གཅིག་བྱས། ཨ་ནི་ཞུ་གཏུག་བྱེད་ས་དེ་འགོ་ཁྲིད་མཉམ་དུ། འགོ་ཁྲིད་གཅིག་ལ་ད་ཞུ་གཏུག་བྱེད་དགོས་ན་འགོ་ཁྲིད་འདི་མཉམ་དུ་ཕར་ཚུར་འབྲེལ་ལམ་བྱེད་པའི་ཐོག་ནས་ཟབ་ཁྲིད་ག་འདྲ་བྱེད་ཐུབ་ཀྱི་འདུག་ཡང་དེ་ཞུ་གཏུག་དེ་ག་འདྲ་བྱེད་ཐུབ་ཀྱི་འདུག་འདིའི་ཆེད་དུ་ད་ལྟ་ང་ཚོ་གི་ཁེ་ན་ཌ་ནས་བུ་ཁྲིད་ལགས་དགའ་པོ་ཆེ་དང་ཨ་ནི་སུད་སི་ནས་གངས་གཞོན་ཚང་རྣམ་རྒྱལ་ལགས་གདན་འདྲེན་ཞུས་བྱས་བྱས་ཨ་ནི་ཁོ་རང་ཚོ་གི་ས་གནས་རང་གི་འགོ་ཁྲིད་ཆགས་ཡོད་དུས་ཙམ་པ་ལ་འདིའི་མཉམ་དུ་གཞོན་སྐྱེས་མཉམ་དུ་བཀའ་མོལ་གནང་ཡག་གི་ལེ་ཚན་ཅིག་ཆགས་བསྡད་ཀྱི་ཡོད་རེད། ཐེངས་འདི་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་འདི་གི་སྟེང་རྒྱལ་ཁབ་ཁག་13་ལྷག་ནས་བོད་མི་གཞོན་སྐྱེས་105་ལྷག་ཆེད་དུ་ཕེབས་ཡོད་པས། གཞོན་སྐྱེས་ཚོ་གིས་ཁོ་རང་ཚོའི་ཕན་ཚུན་འབྲེལ་བ་བྱེད་པ་དང་དེ་བཞིན་དུ་མ་འོངས་པ་ན་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་ལ་སོགས་པ་གི་ཐོག་ཕན་ཚུན་གོ་རྟོགས་དང་རྒྱུས་ལོན་འབྲེལ་ལམ་ལ་སོགས་པ་གི་ཐོག་ཕན་ཐོགས་ཆེན་པོ་འབྱུང་རྒྱུ་ཡིན་པ་གི་རེ་བ་རྒྱག་གི་འདུག་ནི་V Tech ལ་ནི་ང་ཚོ་ད་ཨེགས་པི་རི་ཡན་སི་ལའིཀ་ད་མི་རྒན་པ་ཡོད་རེད། མི་གཞན་པ་ལུང་པ་གཞན་པ་ང་ཚོ་འགྲམ་ནི་ལའིཀ་ད་ག་རེ་ག་རེ་སྦྱང་ཐུབ་ཡོད་མེད། ཨ་ནི་མི་མཉམ་དུ་འབྲེལ་བ་ག་འདྲ་བྱེད་ཡོད་མེད། ཨ་ནི་ང་ཚོ་འདི་ཕར་ང་ཚོ་ཨོ་སི་ཀྲེ་ལི་ཡ་འགྲོ་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་ལའིཀ་ད་ང་ཚོ་སེ་ནེ་ཊར་དང་ཨ་ནི་ང་ཚོ་པར་ལི་མེན་ཊི་ལ་འགྲོ་ར་ལོ་བི་ཌེ་ལ། ཨ་ནི་ཚོ་ལ་ཕྱི་ཨིན་ཇི་མི་ལ་ཨ་ནི་ང་ཚོ་འགྲེལ་བཤད་ཡག་པོ་ཞིག་རྒྱག་བྱས་ཨ་ནི་ང་ཚོ་རོགས་པ་བོད་སྐོར་ལ་རོགས་པ་སློང་ཡ་དང་ཨ་ནི་ཨིན་ཕོར་མེ་ཤིན་ལའིཀ་བོད་པ་ག་ཅིག་ཨི་ཤུ་དེ་ཚོ་ཤེར་བྱས་ཏེ་ཕན་ཐོགས་རེད་བསམ་གྱི་འདུག་ཡུ་རོབ་ནང་ལོགས་ནས་ད་གྲངས་འབོར་མང་ཤོས་ཅིག་ད་ཧྥ་རན་སི་ནང་ལ་ཆགས་བསྡད་ཡོད་རེད། ད་མ་འོངས་པ་ཕ་གི་ནང་ལོགས་ནས་ཡང་གཞོན་སྐྱེས་མང་པོ་ཞེ་ཅིག་ཡོད་རེད་ད། སྤུ་གུ་ཡོད་མཁན་འདྲ་བོ་ད་ད་ལྟ་མཐོ་སློབ་འགྲོ་བསྡད་མཁན། སློབ་གྲྭ་ལ་ཡོད་བསྡད་མཁན། ད་འདི་ཚོའི་ཆེད་དུ་ཡང་ང་ཚོ་གི་དམིགས་ཡུལ་འདྲ་བོ་ཅིག་ག་ཚོད་ཞིག་ཡོད་ལབ་ན་ཁོང་ཚོ་མ་འོངས་པ་ལམ་སྟོན་ག་འདྲས་བྱེད་དགོས་འདུག་ད་ལྟ་ཕ་མ་མང་པོ་ཅིག་བོད་ནས་ཡིན་པ་སོང་ཙང་ཕྱི་རྒྱལ་གྱི་འགྲོ་སྟངས་དེ་ཚོ་ཞེ་དྲག་ཞེ་དྲག་ཧ་མ་གོ་བྱས། ད་དེ་ལ་སླེབས་ཡོང་དུས་ང་ཚོ་གི་ཨ་རི་ནས་ད་དཔེར་ན་ཚོགས་པ་དེ་འདྲ་མང་པོ་འདུག་ར། སོན་རྩ་ཚོགས་པ་ལབ་ཡ་འདྲ་བོ་དང་རོགས་པ་ཚོགས་པ་ལབ་ཡ་དེ་གི་ཁོང་ཚོ་གི་སྐུ་ཚབ་དེ་འདྲ་ཁ་ཤས་སླེབས་ཤག་དེ་ཚོ་མཉམ་དུ་འབྲེལ་བ་འདྲ་བོ་བྱས། དེ་ལ་མ་འོངས་པ་ང་ཚོ་གི་ཧྥ་རན་སི་འདྲ་བོ་ཅིག་མ་ཡིན་ན་དེ་འདྲ་འདྲ་བོ་ཅིག་ཚོགས་པ་ཞིག་བཙུགས་དགོས་ན་ལམ་སྟོན་འདྲ་བོ་ཅིག་དེ་ན་ཨ་ནི་ཤེས་རྟོགས་འདྲ་བོ་ཅིག་ཡ་དེ་འདྲ་འདྲ་བོ་ཅིག་ད་དམིགས་ཡུལ་སེམས་པ་ནང་ལ་བསྒྲིགས་ནས་ད་སླེབས་པ་ཡིན་ལ། International Tibet Youth Forum འདི་གི་ལ་གལ་ཆེ་ཤོས་འདི་ནེཊ་ཝར་ཀིང་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ནེཊ་ཝར་ཀིང་སྒང་ལ་ང་ཚོ་གི་བོད་པའི་གི་ནང་ལོགས་ལ་ད་ལྟ་ཕར་ཚུར་ནེཊ་ཝར་ཀིང་ཆེ་ནལ་ཅིག་བཟོས་ཐུབ་ན། ཨ་ནི་ཆེ་ནལ་འདི་གི་འོག་ལ་དམིགས་བསལ་གྱི་ད་ལྟ་ང་རང་ག་རེ་བསམ་སོང་ལབ་ན་འཆར་གཞི་འདི་ལ་ཁྲིམས་ཀྱི་སྦྱང་མཁན་གྱི་སློབ་ཕྲུག་ཅིག་ཡོད་ར། དེ་ཚོའི་ཆེད་དུ་ད་ཨ་ནི་ལི་གལ་གྱི་བེག་གྲའུན་ཡོད་རྒྱུ་དང་པོ་ལི་ཊི་ཀལ་བེག་གྲའུན་ཡོད་རྒྱུ་གི་ཆེ་ནལ་ཅིག་བཟོས་ཐུབ་ན། འདི་སྒང་ལ་ང་ཚོས་ཀྱི་ལི་གལ་པར་སི་པེག་ཊིབ་གི་འོག་ལ་ཨ་ནི་ང་ཚོས་ཀྱི་བོད་དོན་ཐོག་ལ་ཕན་ག་འདྲས་ཐོགས་ཐུབ་ས་རེད། ཨ་ནི་ཡ་ཨ་ནི་བཅའ་ཁྲིམས་འདི་ནང་ལོགས་ལ་ཡར་རྒྱས་ག་འདྲས་བཏང་ཐུབ་ས་རེད། དེ་འདྲའི་རོ་ཅིག་ནེཊ་ཝརཀ་ཆེ་ནལ་ཅིག་བཟོས་ཐུབ་ན། ཨ་ནི་ཨེ་འདྲའི་རོ་ཅིག་ང་རེ་བ་བྱེད་ཀྱི་ཡོད། འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སྤྱི་ཟླ་7་པ་གི་ཚེས་པ་3་ནས་5་གི་བར་གནང་བཞིན་པ་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་འདི་གི་སྟེང་བོད་མི་གཞོན་སྐྱེས་ཚོར་མཁས་པ་དང་དེ་བཞིན་དུ་ཆེད་ལས་མཁས་པ་ལ་སོགས་པ་གི་ཟབ་སྦྱོང་དང་མཁས་པའི་གཏམ་བཤད་ལ་སོགས་པ་ཧ་ཅང་མང་པོ་ཟིག་གོ་སྒྲིག་གནང་ཡོད་གི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཕྱི་ལོ་2024་ལོའི་ཕྱི་ཟླ་7་པ་ནས་བཟུང་རྒྱ་ནག་གཞུང་གི་བཀོད་ཁྱབ་འོག་རྔ་པ་ཀིརྟི་དགོན་དང་མཛོད་དགེ་རྫོང་ལྷ་མོ་ཀིརྟི་དགོན་གཉིས་ནས་དགོན་པར་འཆད་ཉན་བྱེད་བཞིན་པའི་ནང་བསྟན་སློབ་གྲྭའི་གྲྭ་པ་ལོ་ཆུང་ཚོ་ལོ་ན་སོན་མེད་སྐོར་བརྗོད་ནས་སློབ་གྲྭ་འཚོགས་མི་བཅུག་པ་དང་གྲྭ་རྒྱུན་ཕྱིར་དགོན་པར་ཡོང་མི་བཅུག་པར་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ནང་དུ་གཏོང་དགོས་པའི་བཙན་བཀའ་བཏང་བ་དང་། དགོན་པའི་སློབ་ཕྲུག་ཚོའི་ཕ་མ་དང་ནང་མི་མང་པོར་ཚོགས་འདུ་འཚོགས་ཏེ་ཕྲུ་གུ་དགོན་པའི་ནང་དུ་སྐྱེལ་མི་ཆོག་པའི་སློབ་གསོ་སྤེལ་བ་དང་། དགོན་པར་ཉེན་རྟོག་པས་སྐོར་སྲུང་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་རང་ཉིད་ཀྱི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་ལ། འབྲེལ་ཡོད་ཅིག་གིས། རྔ་པ་ཀིརྟི་དགོན་དུ་དེ་སྔ་ནས་སློབ་གྲྭ་འཚོགས་མི་ཆོག་པའི་དཀའ་ངལ་རིམ་པར་འཕྲད་ན་ཡང་། ད་བར་དུ་ཞིང་ཆེན་དང་རྫོང་རིམ་པ་བྱས་ཏེ་རེ་སྐུལ་དང་ཐབས་ཤེས་སྣ་ཚོགས་འོག་འཚོགས་ཐུབ་ཙམ་བྱུང་ཡོད་ན་ཡང་། འདི་ལོའི་ཕྱི་ཟླ་4་པ་ནས་བཟུང་ཞིང་ཆེན་རིམ་པས་དགོན་པའི་སློབ་གྲྭའི་ནང་གི་གྲྭ་ཆུང་ལོ་ན་18་སོན་མེད་སྟབས། གཞུང་གིས་སློབ་གྲྭ་ཁག་ཏུ་གཏོང་དགོས་པའི་བཀོད་ཁྱབ་བཏང་པ་ཞིག་ཡིན་པ་དང་། དགོན་པའི་སློབ་གྲྭར་གྲྭ་ཆུང་1000་ལྷག་ཡོད་པ་ཚང་མ་བཙན་ཐབས་ཀྱིས་གཞུང་གཉེར་སློབ་གྲྭ་ཁག་ཏུ་གཏོང་དགོས་བྱུང་བ་འགྲེལ་བརྗོད་གནང་གི་འདུག་གནས་ཚུལ་མཁོ་སྤྲོད་པ་གཞན་ཞིག་གིས་བརྗོད་དོན་ལྟར་ན། ལྷ་མོ་ཀིརྟི་དགོན་གྱི་སློབ་གྲྭའི་གྲྭ་ཆུང་ཚོ་ཡང་ཕྱིར་སློབ་གྲྭ་དེར་འཚོགས་བཅུག་གི་མེད་པར་བཀག་སྡོམ་བྱས་ཡོད་པ་མ་ཟད། ཕྱི་ཟླ་7་པའི་ནང་སློབ་གྲྭར་ཕྱིར་འཚོགས་ལ་ཉེ་བ་དང་བསྟུན་ནས་རྒྱ་ནག་གཞུང་གི་ངོས་ནས་དགོན་པའི་དོ་དམ་མི་སྣ་དང་མཉམ་དུ་ཚོགས་འདུ་རིམ་པར་འཚོགས་ཏེ། སློབ་ཕྲུག་600་ལྷག་ཡོད་པ་ཚང་མ་ཕྱིར་དགོན་པར་ཁྲིད་ཡོང་མི་ཆོག་པར་གཞུང་གཉེར་གཏན་འཇགས་སློབ་གྲྭར་འགྲོ་བཅུག་དགོས་པའི་སྐོར་བརྗོད་ཡོད་འདུག་ཤེས་རྟོགས་བྱུང་བར་གཞིགས་ན། རྔ་པ་སྣང་ཞིག་དགོན་དང་སྒོ་མང་དགོན། རྨ་ཆུ་རྫོང་མཚན་སྒྲོག་དགོན། བསང་ཆུ་རྫོང་བླ་བྲང་དགོན་སོགས་སུ་གྲྭ་རྒྱུན་གསར་ཞུགས་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། དགོན་པ་འགའ་ཤས་སུ་ལོ་ན་མ་སོན་པའི་གྲྭ་པ་གསར་ཞུགས་བྱས་པ་ཡིན་ན། དགོན་པ་སྒོ་རྒྱག་རྒྱུ་ཡིན་པ་སོགས་ཀྱི་འཇིགས་སྐུལ་བྱེད་བཞིན་ཡོད་འདུག་ཁེ་ན་ཌའི་ནང་དུ་རྒྱུན་ཆད་མེད་པར་བོད་དོན་ལས་འགུལ་གནང་མཁན་སངས་རྒྱས་སྐྱབས་ལགས་ཀྱིས་བོད་ཀྱི་ཆེད་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་སྤེལ་བཞིན་འདུག་ཅིང་། ཁོང་གིས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་དུ་ཕེབས་འཇུག་དགོས་པ་དང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་རྒྱའི་དཀའ་རྙོག་སེལ་སླད་གྲོས་མོལ་ཞུ་དགོས་པ་སོགས་དགོས་འདུན་དོན་ཚན་དྲུག་བཏོན་ཏེ་ལས་འགུལ་གནང་བཞིན་ཡོད་ཅིང་། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་ཟླ་གྲངས་གཉིས་ཙམ་གྱི་རིང་མུ་མཐུད་གནང་རྒྱུ་ཡིན་པ་གསུངས་བྱུང་། ཁེ་ན་ཌ་ནས་ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟེར་ན་ཧ་གོ་གི་ཡོད། བོད་པ་ཧ་གོ་གི་ཡོད་ཟེར་ནི་ཡོད་གི། ཨ་ནི་ཡིད་བཞིན་ནོར་བུ་ད་ཧ་མི་གོ་ནོ་བརྒྱ་ཆ་99་མི་འདུག་ཚང་མ་ཧ་གོ་གི་འདུག་དེ་ཅི་དུས་ཙམ་བོད་གི་གནས་སྟངས་ཟེར་ན་ཧ་གོ་གི་མི་འདུག་འདི་ཟླའི་ཚེས་23་ཉིན་ནས་ལྷག་དཀར་ནམ་ཉིན་ལ་བོད་དོན་ལས་འགུལ་སྤེལ་མཁན་སངས་རྒྱས་སྐྱབས་ལགས་ནས་ཁེ་ན་ཌའི་གྲོང་ཁྱེར་ཝེན་ཁུ་ཝར་རྒྱ་ནག་གི་གཞུང་ཚབ་མདུན་ནས་དབུ་བཙུགས་ཏེ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་ནས་ཉིན་བདུན་འགྲོ་བཞིན་ཡོད་པ་ཁོང་ནས་ང་ཚོ་རླུང་འཕྲིན་ཁང་དུ་བརྙན་ཐུང་བརྒྱུད་ནས་འགྲེལ་བརྗོད་གནང་བྱུང་། ང་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་རྐང་འཁོར་བསྐོར་ནས་ད་དེ་རིང་ནས་ཉི་མ་བདུན་ཆགས་བསྡད་ཡོད། དེ་རིང་ནས་བདུན་ཕྲག་གཅིག་ཏག་ཏག་རེད། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་བརྒྱུད་སངས་རྒྱས་སྐྱབས་ལགས་ནས། དང་པོ་དེ་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་ད་ལྟ་རང་ཕ་ས་ཕ་ཡུལ་ལ་ཕེབས་དགོས་ཀྱི་ཡོད་ཟེར། ཨ་ནི་དོན་ཚན་གཉིས་པ་དེ་ག་རེ་ཟེར་ན་ང་ཚོས་གི་ད་དུས་རབས་21་ནང་དྲང་བདེན་གི་ཐོག་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ཨ་ནི་སྐད་ཆ་བཤད་ཆགས་ན་ཨ་ནི་དཀའ་རྙོག་སེལ་དགོས་ཀྱི་ཡོད་ཟེར། དགོས་འདུན་དོན་ཚན་དྲུག་གི་ཐོག་རྒྱབ་སྐྱོར་གནང་དགོས་པ་དེ་ཡང་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་དང་། བོད་རྒྱ་གཉིས་མིང་དོན་མཚུངས་པའི་གྲོས་མོལ་འོག་དཀའ་རྙོག་སེལ་དགོས་པ། པཎ་ཆེན་རིན་པོ་ཆེ་དབུས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། གཏན་འཇགས་སློབ་གྲྭའི་ནང་བུ་ཕྲུག་ས་ཡ་གཅིག་ལྷག་ཙམ་བཀག་ཉར་བྱེད་བཞིན་པ་རྣམས་མཚམས་འཇོག་དགོས་པ། བོད་ནང་དུ་ཆུ་མཛོད་རྒྱག་རྒྱུའི་ལས་གཞི་མཚམས་འཇོག་དགོས་པ། དེ་བཞིན་བོད་ནང་ཆོས་དང་འགྲོ་བ་མིའི་ཐོབ་ཐང་གི་རང་དབང་དགོས་པ་སོགས་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་མིན་ཁོང་ནས་ཉིན་རེར་རྒྱང་ཐག་སྤྱི་ལེ་120་ནས་100་བར་སྐྱོད་བཞིན་ཡོད་པའི་སྐོར་དང་ལྷན་དུ་བོད་དོན་དང་འབྲེལ་ཡིག་ཆ་500་ལྷག་ཙམ་ཞིག་འཁྱེར་ཡོད་པ་ནས་ཡིག་ཆ་270་ལྷག་ཙམ་ཞིག་བཀྲམ་ཟིན་པའི་སྐོར་ངོ་སྤྲོད་གནང་བྱུང་། བདུན་ཕྲག་གཅིག་གི་ནང་ད་རེས་ནས་དེའི་ནང་ལ་ད་བོར་ཤོར་500་གི་ནང་ནས་ད་270་ཙམ་ངའི་ལམ་ཁ་ལ་ད་མི་དེ་ཚོ་ལ་སྤྲད། དེ་འདྲ་ཅིག་དྲིལ་བསྒྲགས་བྱས་འགྲོ་བསྡད་ཡོད། ད་གི་ད་བླུག་དགོས་ན་ད་བོར་ཤོར་ག་ཚོད་བླུག་བླུག་འགྲོ་རེད། འདི་ད་ཆུ་ཚོད་གི་འདང་གི་མི་འདུག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དང་འབྲེལ་ལམ་བར་དུ་གདོང་ལེན་གནང་དགོས་པའི་གནས་སྟངས་ཁོང་ནས། གདོང་ལེན་བྱེད་དགོས་ཡ་འགྲོ་ད་མང་པོ་ཡོད་གི། དང་པོ་དེ་ད་ཅིག་ཉི་མ་ཚ་བོ་གི་དཀའ་ངལ་ཡོད་རེད། མཚམས་མཚམས་མ་ཆར་པ་བཏང་ན་དེ་ཚོ་དཀའ་ངལ་ཡོད་རེད། དེ་ནས་ད་ལམ་ཁ་ལ་དཔེ་ཉེན་ཁ་ཆེན་པོ་རེད་ད། ཁྲང་སི་ཁེ་ན་ཌ་ཧའི་ཝེ་1་ཟེར་རྒྱུ་ལམ་ཆེན་གི་རྩུབ་ཏག་ཏག་རེད། རང་ཉི་མ་རེ་རེ་ཆུ་ཚོད་10་15་ལ་འགྲོ་དགོས་རེད། དེ་ཤི་གི་སྐབས་ལ་ཡོད་རེད། ད་གི་ང་ད་ག་ནང་བཞིན་ང་རང་གི་གཟུགས་པོ་གི་ཤི་གི་ནུས་པ་ཡོད་ར་ཨི་ནར་ཇི་ད་སོ་སོ་དེ་བཏང་ནས་འགྲོ་དགོས་རེད། ཤི་དེ་དཀའ་ངལ་ཡོད་རེད། ད་ག་ནང་བཞིན་གི་ཅིག་ཁ་ལག་དེ་ཚོ་ཏག་ཏག་ཏག་རག་མི་རག་དཀའ་ངལ་ཡོད་རེད། མང་ཆེ་བས་ད་ཁ་ལག་སྐམ་པོ་རྐྱང་རྐྱང་ད་དེ་མུར་ཟ་འགྲོ་དགོས་རེད། ད་ག་ནང་བཞིན་མཚམས་མཚམས་མ་ཆུ་དེ་འདྲ་ཡང་སྐོམ་དུས་ཙམ་པ་ལ་མཚམས་མཚམས་མ་ཆུ་དེ་འདྲ་ཡང་དེ་མུར་ཉོ་ས་མ་རག་ག་ཉར་ས་མ་རག་ག་དཀའ་ངལ་རེ་ཡོད་ཀྱི་འདྲ། འོ་དེ། གཞི་རྩའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་བརྒྱུད་ཁེ་ན་ཌའི་གཞུང་དང་མི་མང་། རྒྱལ་སྤྱིའི་གཞུང་བཅས་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་གོ་རྟོགས་དང་རྒྱབ་སྐྱོར་ཡོང་སླད་དུ་དམིགས་པ་བཞིན་ཟླ་བ་གཉིས་དང་ལྷག་ཙམ་ཞིག་གི་ནང་དུ་མཇུག་སྒྲིལ་གནང་ཐུབ་པའི་རེ་བ་གནང་བཞིན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ད་བདུན་ཕྲག་གཅིག་འགྲོ་སོང་། ད་དེ་རིང་ནས་ཡིན་ན་ཡང་ད་རུང་ཟླ་བ་གཉིས་དེ་སུ་ད་འགོར་གི་རེད། ད་གི་ད་ཕལ་ཆེར་ང་རང་གི་ཚོད་དཔག་བརྒྱབ་ན་ད་སྤྱི་ཟླ་དགུ་པ་གི་ཚེས་འགོ་ད་དེ་འདྲ་ཞིག་ནང་ཨ་ནི་རྫོགས་ཨེ་ཐུབ་བསམ་འདུག་ད་དུང་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས་རེས་གཟའ་ལྷག་པ་ནམ་ཉིན་ལ་སན་ཇོར་ཇི་རུ་གནས་པའི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་ངོ་རྒོལ་གནང་ནས་ལོ་བདུན་ཙམ་འགྲོ་བཞིན་ཡོད་པ་དང་། ཞི་བའི་གོམ་བགྲོད་གནང་ཐེངས་ལྔ་པ་གནང་ཟིན་པ་དང་། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གསུམ་པ་དེ་བཞིན་སྤེལ་བཞིན་ཡོད་པ་རེད། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་17པ་བཞུགས་སྒར་རྡ་རམ་ས་ལར་ཚོགས་འདུག་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ཟླ་བ་བདུན་པའི་ཚེས་3ཉིན་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་17པ་འདི་ཚོགས་གནང་སོང་། སྐབས་དེའི་སྐུ་མགྲོན་གཙོ་བོ་ནི་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ཚེ་རིང་དོན་གྲུབ་ལགས་དང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་དབང་འདུས་ལགས་གཉིས་ཆགས་བསྡད་ཀྱི་འདུག་བོད་མིའི་ཚོང་ལས་སྡེ་ཚོགས་ནི་ཕྱི་ལོ་2005ལོ་ལ་ཡང་གསར་འཛུགས་གནང་བཞག་པ་ཅིག་རེད་འདུག་ཨ་ནི་ད་བར་དུ་ཡང་ལོ་10ལྷག་ཙམ་ཅིག་ཕྱིན་འདུག་དེ་ག་གསར་འགོད་པས་ཨ་ནི་དེ་རིང་གི་ཚོགས་བཅར་བའི་ཚོགས་མི་ཁག་ཅིག་ལ་བཀའ་འདྲི་ཞུས་སྐབས། TCC Nepal Career Connection ལབ་བྱས་དེ་ཕེ་སི་བུག་ལ་པེ་ཇི་ཅིག་ཕྱེ་ཡོད་ལགས་རོ། དེ་ཕྱེ་དགོས་རྒྱུ་མཚན་དེ་ད་བལ་ཡུལ་ལ་དེ་གཞོན་སྐྱེས་ཚོ་དམིགས་བསལ་ལ་ཨ་ནི་ལས་ཀ་རག་ཡ་ཏིས་ཁག་པོ་ཆགས་བསྡད་ཡོད་ར་ཅིག་ཡིན་ན། དཀའ་ངལ་ཡོད་ར་ཅིག་ཡིན་ན། ཨ་ནི་དེ་པེ་ཇི་དེ་སྦུག་ལ་ང་ཚོ་གི་ད་ཚོགས་མི་ཚོ་གི་ཨ་ནི་ལས་ཀ་དོ་ཡིན་དེ་ད་ཇོབ་ཌི་སི་ཀི་རིབ་ཤན་ཡིན་དེ་བཏང་གི་རོ། དེ་བཏང་རྒྱུ་དེ་ཚོ་ད་དེ་པེ་ཇི་སྦུག་ལ་པོ་སི་བྱེད། ཨ་ནི་དེ་ཕེ་སི་བུག་པེ་ཇི་དེ་ཇོན་བྱེད་པ་ར་ཅིག་ཡིན་ན། ཨ་ནི་དེ་སྦུག་ལ་ཨ་ནི་ཚང་མ་པོ་སི་དེ་ཚོ་ཚང་མ་གཟིགས་ཀྱི་རོ། ལོ་12སྔོན་ནས་ང་རང་ཡོད་ར། དེ་ན་ཚོགས་པ་ནང་ན་ང་རང་ཚོགས་མི་རྙིང་པ་ལབ་ན་ད་རྙིང་པ་ཡིན་ར། ད་ག་ནང་བཞིན་ང་ཚོང་པ་ཡི་ད་རྡ་རམ་ས་ལ་མེག་ལོར་ནང་ལོགས་ལ་ཚོང་རྒྱག་མཁན་རྙིང་པ་གྲངས་ཅིག་ཡིན་ར། སོ་སོ་འགྲོ་དགོས། དཔེར་ན་ཆ་བཞག་ན་ལྟོ་གོས་འཚོལ་དེ་ངས་སློབ་སྦྱོང་བྱས་ཚོང་རྒྱབ་བྱེད་ཀྱི་ཡོད་མ་ར། ང་རང་དེ་འདྲའི་སོ་སོའི་ལྟོ་གོས་འཚོལ་ཆེད་དུ་ཚོང་བརྒྱབ། མ་གཞི་ངས་སློབ་སྦྱོང་བྱས་ནས་ཚོང་དེ་འགོ་བཙུགས་མེད་དུས། ཚོང་པ་གསར་བ་དང་གཞོན་སྐྱེས་གསར་བ་ཚོང་ལའིན་ནང་འགྲོ་མཁན་དང་དེ་ཚོ་ལ་ཝོག་ཤོབ་འདྲ་བོ་སྤྲད་འདྲ་དེ་བྱས་པ་ན་ཨ་ནི་ངའི་བསམ་བློ་ལ་མི་མང་པོ་ཅིག་ལ་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་དེ་རིང་གི་ལས་འཆར་ནང་ལོགས་ལ་ཡང་ལོ་འཁོར་སྙན་ཐོའི་བགྲོ་གླེང་དང་ད་ག་ནང་བཞིན་གྱི་ལོ་རྗེས་མའི་དངུལ་རྩིས་གཏན་འབེབས། ཨ་ནི་གྲོས་གཞི་བཞག་ཡ། ད་ག་ནང་བཞིན་གྱི་དམིགས་བསལ་གྱི་སྐབས་བདུན་པའི་རྒྱུན་ལས་ལ་སོགས་པ་ཅིག་བདམས་ཡག་གི་ལས་འཆར་ཡོད་པ་རེད་འདུག་གོང་ཞུས་གནད་དོན་རྣམས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་དབང་མོ་དང་པར་ལེན་ཕྱོགས་སྒྲིག་བྱེད་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་ཡིན། ཐེ་ཝན་ནང་དུ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་དང་ཕྱི་ལུགས་དགུང་གྲངས་89་ར་ཕེབས་པའི་སྐུ་ཡི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གཙོ་བོར་གྱུར་པའི་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ལས་དོན་ཞུ་ཕྱོགས་ཐད་ངོ་སྤྲོད་གསུང་བཤད་གནང་བ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་མཆོག་དང་། ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཡུའུ་མེ་ནིའུ་ལགས། དེ་བཞིན་ཐེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལྕམ་ཧུའང་རུའུ་རུའུ་ལགས་བཅས་ཐེ་ཝན་གྱི་གྲོས་ཚོགས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་མི་ཁག་ཅིག་བཅས་མཉམ་ཞུགས་གནང་ཡོད་ཅིང་། ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཡུའུ་མེ་ནུའུ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འགྲོ་བ་སྤྱི་ལ་ཕན་པའི་རླབས་ཆེན་གྱི་དགོངས་པར་ཆེ་བསྟོད་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་མྱུར་ཕོ་བྲང་པོ་ཏཱ་ལར་ཕེབས་ཐུབ་པའི་སྨོན་འདུན་ཞུ་གི་ཡོད་པ་གསུངས་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེབ་ཕྲེང་22་དབུ་འབྱེད་གནང་འདུག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཡིན་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཞབས་པད་སྨོན་བཅོལ་གྱི་ཆེད་དུ། སྤྱི་ཟླ་6་པའི་ཚེས་23་ཉིན་མོ་དེ་ལ་ཡ་ཨ་རིའི་ནང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་བྱས། སྤྱི་ཟླ་6་པའི་ཚེས་28་ཉིན་མོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པད་གཤག་བཅོས་གནང་བྱས། ཉིན་དེར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྐུའི་གཤག་བཅོས་ལམ་ལྷོང་ལྡན་པ་ཞིག་བྱུང་བའི་གཏམ་བཟང་ཡོངས་གྲགས་གནང་ཡོད་པ་ལྟར། བོད་མིས་གཙོས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཚོས་དགའ་ཚོར་དཔག་མེད་བྱུང་ཞིང་། སྤྱི་ཟླ་6་པའི་ཚེས་29་ཉིན་མོ་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྨན་ཁང་ནས་བཞུགས་གནས་མགྲོན་ཁང་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡོད་པ་རེད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་བླ་ལྷའི་ལུང་བསྟན་ལྟར། བོད་མིས་གཙོས་པའི་༸གོང་ས་མཆོག་ལ་དད་གུས་ཞུ་མཁན་ཚོས་༸གོང་ས་མཆོག་གི་སྐུ་ཕྱྭའི་ཆེད་དུ་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཡིན་པ་ལྟར། ད་རིང་སྤྱི་ཟླ་7་པའི་ཚེས་2་ཉིན་མོ་དེ་ལ་ཡ། སྦེལ་ཀོབ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཡ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཡས་འདི་ད་ལ་ཡིན་གལ་ཆེན་པོ་ཡིན་དང་ཡིན། དཔེ་མི་སྲིད་གལ་ཆེན་པོ་ཞིག་རེད། ང་ཚོ་ལ་སྐུ་མདུན་ལྷག་བྱས་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པ་ལ་ཡོད་མ་རེད། སོང་ཙང་དེ་རིང་འདིའི་ནང་ལོགས་ལ་ང་ཚོ་གི་ལྷན་ཚོགས་གཉིས་ཀྱི་ཐོག་ནས་ཨ་ནི་ཞབས་རིམ་སྒྲུབ་ཡས་ཆེད་དུ་མི་མང་གོ་སྒྲིག་མང་པོ་ཞིག་ཞུས་ཡོད་རེད། མི་མང་ད་ག་ནས་ཞུས་པ་གཞིར་བཟུང་གི་མི་མང་མང་པོ་ཅིག་ཕེབས་ཤག་མི་མང་ལ་ཡང་ང་ཚོ་ཉིན་གུང་ཞལ་ལག་གསོལ་ཇ་ད་ག་ནང་བཞིན་མི་མང་ཕར་ཚུར་ཕེབས་ཡས་ཆེད་དུ་བྷ་སི་རླངས་འཁོར་ང་ཚོ་གི་གོ་སྒྲིག་ཞུས་བྱས་ཧང་སང་ཡག་གི་ང་ཚོ་གི་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་འདི་སེམས་ནང་ལ་དགའ་བ་དཔེ་ཆེན་པོ་བྱུང་ཞེས་ཅིག་ཞུ་ཡ་ཡིན། དེ་ག་ནང་བཞིན་སྤྱི་ཟླ་6་པའི་ཚེས་29་ནས་ཉིན་གསུམ་གྱི་རིང་ལ་ཡ། སྦེལ་ཀོབ་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་གོ་སྒྲིག་འོག་ལ་ཡ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ནས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་ཡོད་པ་རེད། ཁ་སང་ང་ཚོ་ཏ་རིག་29། ཏ་རིག་30། ཏ་རིག་1་འདུག་བྱས་ནས་མི་མང་ཡོངས་རྫོགས་གསལ་བསྒྲགས་ཕུལ་བྱས། ད་དེ་རིང་དེ་སྦེལ་ཀོབ་མི་མང་ཡོངས་རྫོགས་ཞིག་འདུག་འཛོམས་བསྡད་ཡོད། ད་ག་ནང་བཞིན་བཀྲ་ཤིས་ལྷུན་པོའི་དགེ་འདུན་མཉམ་དུ་བྱས་ནས་ཡ་ང་ཚོ་འདུག་ཡ་སྨན་བླའི་གཟུངས་སྔགས་བསགས་ཡ་དེ་དེ་རིང་མཐའ་མ་སོ་ཆགས་བསྡད་ཡོད། དེ་རིང་མཐའ་མ་དེ་ལ་ཡ་ཨ་ནི་ཚོགས་ཕུལ་ཡ་བྱས། ཨ་ནི་འདུག་བྱས་ནས་ཡ་མཇལ་ཁ་ཅིག་ཡོད། སྐུ་པར་མཇལ་ཁ་མཐོང་གྲོལ་རིན་པོ་ཆེ་མཇལ་ཁ་ཅིག་བྱས། འདུག་བྱས་ང་ཚོ་མར་བྲོས་འགྲོ་ཡ་ཡིན་ཟེར་ཞུ་ཡ་ཡིན། ཉིན་གསུམ་རིང་འདི་ང་ཚོ་ཆ་ཚང་ཡག་ཐག་ཆོད་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཡང་ཕེབས་བྱས་ཨ་ནི་ཞབས་པུས་ཀྱི་སྨན་བཅོས་གནང་བྱས་ད་ད་ལྟ་ལེགས་གྲུབ་གྲུབ་འབྲས་བྱུང་གྲུབ་འབྲས་ལེགས་གྲུབ་བྱུང་བ་དེ་དངོས་གནས་དྲང་བོད་མི་ཚང་མས་དགའ་པོ་དང་མ་ཟད་པའི་ང་རང་ཡིན་ནའི་ད་ལྟ་ཀེམ་ནང་ལ་ཡང་ཞབས་རིམ་ཚོགས་དང་ཨ་ཅང་ཅང་ད་ལྟ་བཀྲ་ཤིས་ལྷུན་པོ་ལ་ཡང་དེ་ཉི་མ་གསུམ་རིང་ག་ལ་ཡང་དེ་གོ་སྒྲིག་ཞུས་ཤག་འདི་ལ་བཅར་རྐྱང་བྱེད་པ་ཡིན། ད་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་དེ་དངོས་གནས་དྲང་སྐྱབས་མགོན་རིན་པོ་ཆེ་ལ་ད་ང་ཚོས་བསྔོ་བ་སྨོན་ལམ་དང་ཅིག་ཞབས་བརྟན་གསོག་སྒྲུབ་བྱས་དེ་མ་གཞི་གཞན་འཕྲོས་ལ་གལ་མེད་དུས་དངོས་གནས་འདི་དཔེ་མ་སྲིད་བོད་མི་ཚང་མས་ཀྱི་ལས་འགན་འདྲ་བོ་ཆགས་བྱས་ང་རང་སོ་སོས་ཀྱི་མ་སྐུལ་དང་བླངས་རང་བྱས་བྱེད་དགོས་ཀྱི་ཡོད་རེད་ཟེར་ཅིང་ང་འདི་ཞུ་འདོད་བྱུང་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་བཀྲ་ཤིས་ལྷུན་པོ་ལ་ཉི་མ་གསུམ་གྱི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གི་ཆེད་དུ་ཨ་ནི་དེ་ལ་སྨན་བླ་གི་སྔགས་དེ་བསགས་ག་ལེན་རེད་བ། རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་བོད་མི་ས་ཡ་དྲུག་གི་དབུ་ཁྲིད་དང་ཨ་ནི་ འཛམ་གླིང་མི་མང་ད་མང་པོ་ཅིག་ལ་ཞི་བདེ་གི་ཨ་ནི་དབུ་ཁྲིད་ལམ་སྟོན་གནང་མཁན་ཨ་ནི་ད་མེད་ན་ང་ཚོ་མེད་ཐབས་རེད་བ། དཔེ་མ་སྲིད་པའི་རྩ་ཆེན་པོ་ཡིན་དུས་ཙམ་པ་ཨ་ནི་མི་མང་ཚང་མ་ད་སེམས་ལ་སེམས་ཁྲལ་ལངས་བྱས་ཨ་ནི་མི་མང་མང་པོ་ཅིག་དེ་སླེབས་ཤག་རེད་བ། ཨ་ནི་ས་གནས་ག་བ་ཡིན་ནའི་ཚང་མ་ལ་འཛོམས་བྱས་ཨ་ནི་ཚང་མས་ཀྱི་སྨན་བླ་གི་སྔགས་དེ་བསག་ཡ་དང་ཨ་ནི་གཤག་བཅོས་དེ་ཡག་པོ་དཔེ་བྱུང་སོང་ལབ་ནས་གོ་དུས་ཙམ་པ་ང་ཚོ་དཔེ་དགའ་བོ་བྱུང་སོང་སེམས་ལ། ང་ཚོ་བོད་མི་ཚོའི་དཔེ་སེམས་ནང་ནས་དཔེ་ག་བ་ཡིན་ན་སྐུ་མདུན་གྱི་འདིའི་ཐོག་ལ་ཞབས་རིམ་གནང་ཡའི་ཆེད་དུ་དཔེ་སོ་སོ་ལས་ཀ་གལ་ཆེན་པོ་ག་ཚོད་པོ་ར་བཞག་བྱས་དཔེ་ག་བ་ཡིན་ན་མི་ཚོགས་མང་པོ་ཅིག་ཚོགས་བྱས་འདྲ་བྱས་པ་དེ་ད་འདི་ང་རང་ཚོ་དཔེ་བསོད་ནམས་ཀྱི་སྐུ་མདུན་ཕ་གིའི་དེ་འདྲ་ལམ་ལྷོང་ཡག་པོ་ཡོང་ཡའི་སྨན་དང་ང་ཚོ་མི་མང་གི་ལྷག་བསམ་རྣམ་དག་ཐོག་ནས་ནི་དཔེ་ཞབས་རིམ་སྒྲུབ་པའི་འདི་ཚོས་རྐྱེན་བྱས་འདི་ཡག་པོ་བྱུང་བ་རེད་བསམ་གྱི་འདུག་ང་རང་ཡིན་ན་དཔེ་ད་དེ་ཁ་སང་འདི་ནས་འདི་ཆོས་དོན་ལས་ཁུངས་ནས་འདི་མ་གསལ་བསྒྲགས་གནང་ནས་བཟུང་ནས་ཞོགས་ཀས་སྔ་པོ་ལངས་ཏེ་གཟུངས་སྔགས་བསག་ཡས་དོན་དུ་གང་མང་བསགས་བྱས་ལྷག་བསམ་རྣམ་དག་ཐོག་ནས་སྨོན་ལམ་བརྒྱབ་བྱས་ད་སྐུ་མདུན་པའི་སྐུ་ཚེ་རིང་པོ་པའི་ཞབས་པད་བརྟན་པ་དང་ཨ་ནི་པའི་ཚུར་ཕེབས་བྱས་ཨ་ནི་པའི་རོགས་པ་མེད་པའི་ཐོག་ནས་ཕར་ཞབས་སོ་སོ་རང་ཕེབས་ཐུབ་པའི་ཐོག་ནས་འདི་བཀའ་མོལ་གནང་བའི་རེ་བ་ཞིག་ཡོད་ལ། ད་རིང་འདིར་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལོགས་ལ་བོད་མི་ཚོས་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཧུན་སུར། དེ་ག་ནང་བཞིན་ཀོ་ལེ་གྷལ་དང་སྦེང་ལོར། ཨུ་ཊི་བཅས་རྒྱ་གར་ལྷོ་ཕྱོགས་ཁུལ་དུ་གནས་འཁོད་བོད་མི་སེར་སྐྱ་མི་མང་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་རིག་པ་བ་ལོ་ངོ་30་ལྷག་གི་རིང་ཨ་མི་རི་ཀའི་ཝར་ཇི་ནི་ཡ་སློབ་གྲྭ་ཆེན་མོའི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་། ནང་ཆོས་སོགས་སློབ་ཁྲིད་གནང་མཁན་དང་། ལྷག་པར་དུ་ནུབ་ཕྱོགས་ཡུལ་གྲུའི་ཤེས་ཡོན་སློབ་གསོའི་ཁྲོད་བོད་ཀྱི་ནང་ཆོས་ཀྱི་སློབ་གཉེར་འགོ་འཛུགས་གནང་མཁན་གྲས་དང་། ནུབ་ཕྱོགས་སུ་ནང་ཆོས་ལ་ལྟ་ཕྱོགས་སུ་འགྱུར་བ་གཏོང་བར་ཤུགས་རྐྱེན་ཆེན་པོ་བཟོ་མཁན་གྲས། ཝར་ཇི་ནི་ཡ་གཙུག་ལག་སློབ་ཆེན་གྱི་དགེ་རྒན་ཆེན་མོ། ཇེ་ཧྥ་རི་ཧོབ་ཀིན་སི་ལགས་ཕྱི་ཟླ་7་པའི་ཚེས་1་ཉིན་ཁེ་ན་ཌའི་ཝེན་ཁུ་ཝར་ཁུལ་དུ་དགུང་ལོ་83་ཐོག་དགོངས་པ་རྫོགས་འདུག་བདེ་གཤེགས་དབང་རྒྱལ་གྱི་དགོངས་པ། དགོན་པ་ནང་ལ་ང་སློབ་ཆུང་བོད་ཡིག་གི་ད་ག་སློབ་ཆུང་དང་པོ་བྱས་པ་ཡིན། དེ་1963་རེད། ཕྱི་ལོ་1979་ལོར་ཨ་མི་རི་ཀའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ཐེངས་མང་གནང་བའི་སྐབས་སྐུ་ཡི་གསུང་སྒྱུར་གྱི་ཞབས་ཞུ་གནང་མྱོང་ཡོད་ཅིང་། 1973་ལོ་ནས་བཟུང་ལོ་ངོ་བཅུ་ཕྲག་གསུམ་ལྷག་གི་རིང་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ནས་ནང་ཆོས་ཐོག་ལས་རིམ་འགོ་འཛུགས་གནང་མཁན་ཞིག་དང་། ལོ་ངོ་12་རིང་ལ་ལྷོ་ཨེ་ཤི་ཡའི་ཞིབ་འཇུག་ལྟེ་གནས་ཁང་གི་འགན་འཁུར་ཐོག་ལོ་ངོ་32་རིང་བོད་བརྒྱུད་ནང་བསྟན་དང་བོད་ཡིག་གི་སློབ་ཁྲིད་གནང་ཡོད་ཀྱང་། ཁོང་གི་མཛད་རྗེས་ཆེ་ཤོས་ཤིག་ནི། ཁོང་གིས་ཕྱི་ལོ་1975་ལོར་གསར་འཛུགས་གནང་བའི་བོད་བརྒྱུད་ནང་བསྟན་སློབ་གཉེར་གྱི་འབུམ་རམས་པའི་ལས་རིམ་དེ་ཡིན་ཞིང་། ལས་རིམ་དེ་ནི་བྱང་ཨ་མི་རི་ཀའི་ནང་དུ་ནང་ཆོས་དང་འབྲེལ་བའི་ལས་རིམ་ཆེ་ཤོས་ཤིག་གྱུར་ཡོད་ལ། ལས་རིམ་འདིའི་བརྒྱུད་ནས་ནུབ་ཕྱོགས་པའི་མི་རིགས་ཁྲོད་ནང་ཆོས་ལ་སློབ་གཉེར་གྱི་གྲགས་ཆེར་གྱུར་བའི་མི་སྣ་མང་པོ་ཐོན་ཡོད་པ་རེད་ལ། དེའི་ཁོངས་ནས། ནང་ཆོས་མཁས་པ་ཌོ་ནལ་ལོ་པེས་ཀྱིས་ཨ་རིའི་སློབ་གཉེར་ཁང་དུ་ནང་བསྟན་སློབ་ཁྲིད་བྱེད་ཚུལ་ལ་འགྱུར་བ་བྱུང་བ་དེ་ནི། ཇེ་ཧྥ་རི་ཧོབ་ཀིན་སི་ལགས་ཀྱི་བྱས་རྗེས་ཡིན་པར་ངོས་འཛིན་གནང་གི་འདུག་སུད་སི་གྲོང་ཁྱེར་ཝིན་ཊར་ཐུར་གྱི་ཡུལ་སྲོལ་དུས་སྟོན་ཨལ་བི་ནི་ནང་དུ་ལྷ་སའི་བུ་ཡི་མཐུན་གྲོགས་ཚོགས་པས་ཉིན་གསུམ་གྱི་རིང་མཉམ་ཞུགས་ཀྱིས་བོད་ཟས་སྤུས་ཚོང་ཞུས་ཏེ། བོད་མིའི་ཟས་རིགས་ངོ་སྤྲོད་དང་རིག་གཞུང་གི་གཞས་སྣ་འཁྲབ་སྟོན་གྱི་ལམ་ནས་བོད་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་གནང་བ་དང་། བོད་དོན་རྒྱབ་སྐྱོར་དགོས་པའི་མཚན་རྟགས་བསྡུ་རུབ་བཅས་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གཟིགས་རོགས་གནང་། སུད་སིའི་གྲོང་ཁྱེར་ཝིན་ཊར་ཐུར་གྱི་ཡུལ་སྲོལ་དུས་སྟོན་ཨལ་པ་ནི་ནང་ལྷ་ས་བོད་མཐུན་ཚོགས་ཚོགས་པ་མཉམ་ཞུགས་ཀྱིས་གྲོང་ཁྱེར་ཁེ་ཁེ་པེ་ལ་སི་ཞེས་པའི་ས་གནས་སུ་གུར་ཆེན་པོ་བོད་མི་རིགས་ཀྱི་རྣམ་པ་མཚོན་པ་ཞིག་བརྒྱབ། གུར་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་མིའི་ངོ་བོ་མཚོན་པའི་ཐོག་རུས་རྒྱུད་སྐད་གྲགས་ཡོད་པའི་བོད་ཟས་ཞིམ་མོ་དང་བཞེས་ཐུག་བོད་ཆང་། བོད་ཇ། ལྷ་སའི་ཚིག་ཇ་སོགས་སྤོས་ཚོང་གི་ལམ་ནས་དཔལ་འབྱོར་མཁོ་སྒྲུབ་དང་། དེ་བཞིན་ལོ་གཞོན་རྣམས་ཀྱིས་འཁྲབ་སྟོན་གྱི་ལམ་ནས་བོད་དོན་དྲིལ་བསྒྲགས་དང་ཆབས་ཅིག་མཚན་རྟགས་བསྡུ་རུབ་སོགས་ཀྱི་བྱེད་སྒོ་ཁག་མཇུག་སྒྲིལ་ལ་ཉེ་བའི་མཚམས། སྤྱི་ཟླ་7་པའི་ཚེས་1་ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བསམ་རྡོར་བྱམས་པ་ལགས་སུ་ཐེངས་འདིའི་དུས་སྟོན་གྱི་བརྒྱུད་རིམ་གྱི་ཁྲོད་བོད་དོན་དྲིལ་བསྒྲགས་གང་དང་གང་གནང་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ལྷག་པར་དུ་ད་རིང་ད་ལྟ་སུད་སི་དཔལ་འབྱོར་བཀའ་བློན་ཕར་ཕེབས་ཀྱི་ཡོད་པ་ཡིན་དུས་དེ་ལ་ཡ་ཚོང་འབྲེལ་གཅིག་པུ་མ་ཡིན་པ་བྱས་ནས་ཨ་ནི་བོད་དོན་དེ་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་དེ་ངེས་པར་དུ་བཀའ་མོལ་གནང་དགོས་ཀྱི་རེད་ཟེར་བྱས་ད་ལོ་10་འཁོར་བའི་གི་དུས་ཚོད་ཅིག་ཆགས་ཀྱི་ཡོད་དུས་འདི་ལ་བརྟེན་ནས་ད་སུད་སི་གི་རྒྱ་ནག་ཚོང་འབྲེལ་ལ་ཕར་ཕ་གིར་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་དེ་ས་ཡིག་བསྡུ་རུབ་ཀྱི་ལས་འགུལ་འདིའི་ཐོག་ལ་ཡ་ཨ་ནི་ཕྱི་རྒྱལ་ལ་ཡ་ས་ཡིག་བསྡུ་རུབ་ཨ་ནི་དེ་ང་ཚོ་ལྷ་ས་བོད་ཀྱི་ད་ལྟ་ལོ་གཞོན་པའི་གི་རིགས་ཁོ་རང་ཚོའི་ངོས་ནས་ད་སྤྱི་ཚོགས་འགན་འཁྱེར་ཟེར་ད། རྒྱབ་གཉེར་མཚན་རྟགས་བསྡུ་རུབ་ཞུ་བཞིན་པའི་འབོད་སྐུལ་སྙན་ཞུ་འདིའི་ནང་དེ་ལྟར་བཀོད་འདུག་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་ཡོད། དཔེར་ན་གཏན་འཇགས་སློབ་གྲྭ་ལྟ་བུར་ཆ་མཚོན་ན་བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ་རྒྱུན་སྤྱོད་སློབ་ཁྲིད་གཙོ་བོ་རྒྱ་སྐད་རྒྱ་ཡིག་ཉིན་ལྟར་བེད་སྤྱོད་བྱས་པའི་དབང་གིས་ཤུགས་མ་ཐུབ་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་འགྲོ་གི་ཡོད། དེ་བཞིན་བོད་ཤར་ཕྱོགས་ཁམས་ཁུལ་བོད་མི་འདོད་བློར་མེད་བཞིན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་འདིའི་རིགས་ནི་ལོ་རྒྱུས་ཡོད་པའི་དགོན་པ་དང་གྲོང་ཚོ་གནས་སྤོས་བྱེད་རྒྱུ་འདི་ནི་བོད་མིར་ཁེ་ལས་གྱོང་ཆེ་བ་ཁ་གསབ་བྱེད་ཐབས་བྲལ་བའི་གནད་དོན་ཞིག་ཡིན། དེ་དང་ཕྱོགས་མཚུངས་བོད་ཀྱི་གདོད་མའི་ཁོར་ཡུག་ལའང་ཉམས་རྒུད་འགྲོ་གི་ཡོད། གཞི་རྐང་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད། དེ་འདྲ་སོང་ཙང་སུད་སིའི་དཔལ་འབྱོར་བློན་ཆེན་རིང་མིན་རྒྱ་ནག་ལ་ཕེབས་འཆར་ཡོད་ཙང་ཕེབས་པའི་སྐབས་ཚོང་འབྲེལ་གཅིག་པུར་མིན་པར་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་བོད་དང་ཡུ་གུར་ལྷོ་སོག་པོ་བཅས་ཀྱི་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པར་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲ་སོང་ཙང་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རོགས་ཅེས་འབོད་སྐུལ་ཞུས་འདུག་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་པའི་སྐུ་མགྲོན་གཙོ་བོའི་གྲས་ཁ་རིང་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། Dalai Lama, the best health, dass alles gut wird, alles Gute für Dalai Lama, His Holiness. Long live Dalai Lama. ངས་དགའ་ཚོར་ཆེན་པོའི་ངང་ནས་ཞུ་རྒྱུར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུའི་འཕྲོད་བཞེས་ཀྱི་ཆེད་ཨ་མི་རི་ཀར་ཆེད་ཕེབས་ཀྱིས་ཞབས་པུས་གཤག་བཅོས་མཛད་དེ་གང་ལེགས་བྱུང་བའི་གཏམ་བཟང་ཐོས་བྱུང་། འདི་ནི་ལུས་སེམས་གཉིས་ཀར་དགའ་སྤྲོ་སྐྱེ་དགོས་པའི་རང་བཞིན་ཡིན། གང་ཡིན་ཟེར་ན་འཛམ་གླིང་ཞི་བདེ་དང་ཡང་སྒོས་བོད་དོན་འཐབ་རྩོད་ཀྱི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འདི་ལས་རྩ་འགངས་ཆེ་བ་མེད་སྟབས་ཁོང་སྐུ་ཚེ་རིང་པོ་ཡོང་བའི་སྨོན་ལམ་དུས་རྟག་ཏུ་ཞུ་གི་ཡོད། དེ་བཞིན་བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་བདེན་རྒྱབ་ཞུ་རྒྱུ་འདི་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་མཁན་སྐུ་མགྲོན་རྣམས་ཀྱིས་བོད་ཟས་ལ་མཉེས་པོ་གནང་གི་ཡོད་པ་དང་། དམིགས་བསལ་ཞལ་འདེབས་ཀྱང་གནང་གི་ཡོད་པའི་སྐོར་ལ་ཞབས་ཞུ་བ་གནང་ཁང་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། གང་ཡིན་ཟེར་ན་ཁོང་ཚོ་ཞལ་འདེབས་པ་མང་པོ་སྤྲད་ཀྱི། ཁ་ལག་ལ་རིན་པ་ད་སྒོར་མོ་16་འདྲ་མོག་མོག་ལ་སྒོར་མོ་16་གནས་ཀྱི་ཡོད་པ་ཡིན་ན་ཁོང་ཚོ་སྒོར་མོ་20་སྤྲད་ཀྱི། ཞལ་འདེབས་ཡིན་ལབ་ཀྱི་སི་པན་དེ་ལབ་ཀྱི་འདུག་ཨ། དེ་བཞིན་དུས་སྟོན་འདིའི་སྐབས་ལོ་ལྟར་ལྷ་ས་བོད་མཐུན་ཚོགས་ཚོགས་པ་ལ་རོགས་རམ་གནང་མཁན་སྒྲོལ་དཀར་ལགས་སུ་དེ་ལྟར་གནང་དགོས་པའི་རྒྱུ་མཚན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། པ་འདི་ལྷ་ས་བོད་ཚོགས་པ་ལ་གང་ཡིན་ཟེར་ན་ཚང་མ་TCV་དང་གོ་བ་ཡིན་ནའི་ད་སྐྱོ་བོ་དང་འདི་འདྲས་ལ་ཞལ་འདེབས་གནང་དགོས་ར་འདི་བྱས་ནས་ཨ་ནི་ལོ་རྟག་པ་ཨ་ནི་རོགས་པ་ཡོང་གི་ཡོད། ལྷ་ས་བོད་མཐུན་ཚོགས་ཚོགས་པ་ཨལ་པ་ནི་དུས་ཆེན་གྱི་ནང་མཉམ་ཞུགས་ཀྱིས་བོད་ཟས་བཙོངས་པའི་ཁེ་འབབ་ནས་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་དགུ་དང་ཆུང་བ་38་ཀྱི་ཐོག་རོགས་རམ་མཛད་པ་ཁྱོན་གཅིག་ཏུ་བསྡོམས་སུད་སྒོར་འབུམ་དྲུག་རོགས་རམ་གནང་ཡོད་འདུག་ད་ལྟ་རྡ་ས་བུ་ཕྲུག་ཁྱིམ་སྡེར་རོགས་རམ་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུ་བར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2006་ལོ་གི་ཟླ་བ་དྲུག་པ་གི་ཚེས་པ་24་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོ་ལ་བཀའ་ཆོས་གནང་སྐབས། གཙོ་ཆེ་ཤོས་མི་གི་བདེ་སྡུག་ཟེར་བ་དེ་ཕྱིའི་འདོད་ཡོན་ལོངས་སྤྱོད་ཁོ་ན་ཙམ་ལ་བརྟེན་མེད་པར། ནང་སེམས་ཀྱི་རྣམ་རྟོག་གི་འགྱུར་བ་ལ་ཤུགས་ཆེ་བརྟེན་ཡོད་པས། ཉོན་མོངས་ཀྱི་རང་བཞིན་ཕུང་སྟངས་ཀྱི་ཐོག་བསམ་བློ་གཏོང་རྒྱུ་གལ་ཆེན་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ང་རང་ཚོའི་མིའི་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་ཕྱིའི་འདོད་ཡོན་གྱི་མཐུན་རྐྱེན་གྱིས་ཕོངས་པའི་སྡུག་བསྔལ་འདི་གཅིག་པོ་མ་རེད། ཕྱིའི་འདོད་ཡོན་གྱི་མཐུན་རྐྱེན་གྱིས་གཙོ་བོ་ལུས་ཚོར་བདེ་བ་སྒྲུབ་ཀྱི་འདུག་ག། སྒོ་ལྔའི་ཤེས་པ་ལ་ད་བདེ་བ་རུ་ཅིག་ཡིད་ཚིམ་པ་རུ་ཅིག་དཔེར་ན་གཟུགས་ཕུན་སུམ་ཚོགས་པ་གཟུགས་ཀྱི་སྟེང་ནས་ཅིག་མིག་གི་ཤེས་པ་ལ་ཅིག་ད་ག་ཚོད་རེད། ཚོར་སྣང་བདེ་བ་ཡོང་ཡ་འདྲ་བོ། སྒྲ་སྙན་པ་ཅིག་རོལ་མོ་རུ་འདྲ་ཅིག་དེ་ཚོའི་གྲས་ཀྱི་རྣ་ཤེས་བརྒྱུད་ནས་ཅིག་ཡིད་ལ་སིམ་པ་ཡོང་ཡ་འདྲ་བོ། ད་ག་ནང་བཞིན་གྱི་དྲི། རོ། རེག་བྱ། ད་གཙོ་བོ་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡིད་ཚིམ་པ་ཡོང་ཡ་ཅིག་ཡོང་འདུག་ག། ད་ཡིན་ནའི་མིའི་སྡུག་བསྔལ་ཤུགས་ཆེ་དེ་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཅིག་ལུས་ལ་མཐུན་རྐྱེན་མ་འཛོམས་པའི་ཐོག་ནས་སྡུག་བསྔལ་བྱུང་བསྡད་པ་དེ་གཙོ་བོ་མ་རེད། གཙོ་བོ་དེ་སེམས་ཀྱི་བསམ་བློའི་ཐོག་ནས་རེ་བ་དོགས་པ། ཅིག་ཕན་གནོད་ཀྱི་རྣམ་རྟོག་མང་པོ་ཅིག་བློ་ལ་ཆགས་ནས། དེའི་རྐྱེན་པས་མ་སྐྱིད་པ་ཡོང་བསྡད་པ་མང་པོ་ཞིག་བསྡད་འདུག་བ་མི་ལ་ཡ། ད་དེ་མིའི་ཕལ་ཆེར་སྡུག་བསྔལ་ཐུན་མོང་ཡིན་པ་རེད། དུད་འགྲོ་ཚོ་ལ་ཡང་རྣམ་རྟོག་གི་རྐྱེན་པས་ཡིད་ལ་རྟོག་པའི་ཐོག་ནས་སྡུག་བསྔལ་ཡོང་ཡ་ཡོད་ཡོང་གི་རེད་དེ། ཡིན་ནའི་མི་ནང་བཞིན་ཕལ་ཆེར་ཡོད་མ་རེད། ག་རེ་ཟེར་ན། བསམ་བློ་གྲུང་པོ་དེ་ཞེ་དྲག་ཡོད་མ་རེད་བ། ད་མི་ལ་ཡང་བསམ་བློ་གྲུང་པོ་ཞིག་བྱས། ཨེ་ནི་དྲན་པ་ཤུགས་ཆེན་པོ་བྱས། ང་ཚོ་ཡི་གེ་དང་སྐད་ཀྱི་ཐོག་ནས་ཨེ་ནི་མི་རབས་སྔོན་མ་ལོ་རབས་ལོ་བརྒྱ་ཕྲག་མང་པོའི་གོང་གི་གནས་ཚུལ་ཅིག་ད་སེམས་ནང་ལ་ཡང་མ་ཅིག་ངེས་བསྡད་ཡག་ཅིག་དང་སེམས་ལ་ཤར་རྒྱུ་ཡོད་པ་རེད། དེ་འདྲའི་གི་རྐྱེན་པས་རེ་བ་དང་དོགས་པ་དང་ཐེ་ཚོམ་དང་ད་ག་སོགས་རེད་བོད་སྐད་ཕྲག་དོག་དང་ངན་སེམས་དང་འཁོན་འཛིན་དང་མང་པོ་ཞིག་སླེབས་ཡོང་གི་འདུག་བ། དེ་འདྲའི་གི་རྐྱེན་པས་ད་མི་ལ་ཡ་སྡུག་བསྔལ་ཡིད་ལ་རྟོག་པའི་སྟེང་གི་སྡུག་བསྔལ་དེ་མང་པོ་ཞེ་པོ་ཅིག་རེད་ཤག་ད་ཡིད་ལ་རྟོག་པའི་སྟེང་གི་སྡུག་བསྔལ་དེ། ཕྱིའི་གཟུགས་སྒྲ་དྲི་རོ་རེག་བྱའི་འདོད་ཡོན་གྱི་མཐུན་རྐྱེན་གྱི་ཆ་ནས་ཡིད་ལ་རྟོག་པའི་སྟེང་གི་རེ་དོགས་ཀྱི་རྣམ་རྟོག་གི་རྐྱེན་པས་སྡུག་བསྔལ་དེ་སེལ་ཐུབ་ཡ་ཁྱོན་ནས་ཡོད་མ་རེད། ད་ལུས་ཚོར་ལ་བརྟེན་པའི་སྡུག་བསྔལ་དེ་དང་ཡིད་ཚོར་ལ་བརྟེན་པའི་སྡུག་བསྔལ་གཉིས་པོ་དེ་བསྡུར་བ་ཡིན་ན། ཡིད་རྟོག་པའི་སྟེང་གི་སྡུག་བསྔལ་དེ་ཤུགས་ཆེ་རེད། ང་ཚང་མ་ལ་ཤེས་གསལ་རེད་པ། ད་ཨ་ནི་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་མི་མ་སྐྱིད་པ་ཞེ་པོ་ཅིག་བསྡད་ཀྱི་འདུག་བ། སེམས་ཀྱི་མ་སྐྱིད་པ་དེ་ཕྱིའི་མཐུན་རྐྱེན་གྱི་ཐོག་ནས་མེད་པ་བཟོ་ཐུབ་ཀྱི་མི་འདུག་བ། ནང་བསམ་བློའི་ཐོག་ནས་དཔེ་ཁ་ལ་བློ་བདེ་བག་ཕེབས་ཡིད་ཚིམ་བྱས་ཡོད་པ་ཡིན་ན་ཕྱིའི་ལུས་པོའི་སྡུག་བསྔལ་དེ་ཟིལ་གྱིས་གནོན་ཐུབ་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད། ང་རང་ཚོ་མི་ལུས་ཐོབ་ནས་མི་ལུས་ཀྱི་རྣམ་དཔྱོད་འདི་ཡོད། རྣམ་དཔྱོད་འདི་དང་ལྡན་པའི་སྐབས་འདི་ལ་ད་བསམ་བློ་ཡག་པོ་ཞིག་བཏང་ནས། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་ཚོ་ཚང་མ་ལ་གཅིག་པ་རེད་བ། ད་སྡུག་བསྔལ་འདི་ག་འདྲའི་ག་འདྲ་རེད་བ། ཁ་ས་རུ་རེད། ད་གིན་གྱི་རྟགས་ལ་ཕྱིན་པ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ་གཅིག་ཡོད་རེད། འགྱུར་བའི་སྡུག་བསྔལ་གཅིག་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་གཅིག་ཡོད་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་བརྟག་དཔྱད་ཏོག་ཙམ་བྱས། བསམ་བློ་ཏོག་ཙམ་བཏང་། ཉོན་མོངས་ཟེར་ཡ་དེ་གིས་རང་གཞན་ཕུང་བར་བྱེད་ཡ་ག་འདྲ་བྱེད་ཀྱི་འདུག་བ། དེ་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་འོ་འདི་གསུངས་པ་ད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས།